རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱ་ནག་གི་དངུལ་སྒོར་གྱི་འཛའ་ཐང་གཡོ་སྒྱུར་བྱེད་མཁན་རྒྱལ་ཁབ་ཅིག་ལ་ཁྱབ་བསྒྲགས་བྱས་ཡོད་པ་དང་། ཨོ་སི་ཁྲེ་ལི་ཡའི་བོད་པ་ཚོས་རང་གི་ས་གནས་སོ་སོར་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་གཅེས་འཛིན་སོགས་ཀྱི་ལས་དོན་སྣ་མང་ཞིག་སྒྲུབ་ཀྱི་ཡོད་པ་བཅས་བརྗོད་བྱ་གཉིས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་བཀའ་མོལ་གནང་མཁན་ཨོ་སི་ཁྲེ་ལི་ཡའི་སིད་ནི་གྲོང་ཁྱེར་གྱི་བོད་རིགས་སྤྱི་མཐུན་ཚོགས་པའི་རིག་གནས་སྐྱེད་ཚལ་ཁང་གི་སློབ་སྤྱི་ར་ལོ་དོན་ལྡན་ལགས་དང་། ད་ག་ནང་བཞིན་ཀུན་སི་ལེན་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ་བསོད་ནམས་སྒྲོལ་མ་ལགས་ཕེབས་ཡོད། རྣམ་པ་གཉིས་དེ་རིང་འདིར་ཕེབས་པ་ལ་ཐུགས་རྗེ་ཆེ། དེ་ནས་ར་ལོ་དོན་ལྡན་ལགས། ད་ཁྱེད་རང་ཡིན་ན་ཨོ་སི་ཁྲེ་ལི་ཡའི་ས་ཆ་ག་བ་ནས་ཕེབས་པ་ཡིན། ད་ག་ནང་བཞིན་གྱི་ཅིག་ད་ནིའུ་ཡོག་གི་ཚོགས་པའི་ཚོགས་ཆེན་དེའི་ཐོག་ནས་ཅིག་གྲོས་གཞི་དང་ཅིག་གྲོས་བསྡུར་གཙོ་བོ་གཙོ་བོ་ཅིག་ད་དང་ད་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་ཕྲུག་དེ་ཚོ་བོད་ཡིག་ཁྲིད་ཐབས་དེ་ཅིག་གྲོས་བསྡུར་འདྲ་ཡིན་ན་རེད། དེ་ག་རེ་ག་རེ་བྱུང་སོང་། ཨོ། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཨོ་སི་ཁྲེ་ལི་ཡའི་གྲོང་ཁྱེར་སིད་ནི་ནས་སིད་ནི་བོད་རིགས་མཐུན་ཚོགས་རྒྱུན་ལས་སྐབས་15་པའི་ཨ་ནི་རིག་གནས་སྐྱེད་ཚལ་ཁང་གི་སྐུ་ཚབ་བྱས་བྱས་ད་རེས་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་ཀྱི་སྐད་ཡིག་དང་རིག་གཞུང་གི་ད་བོད་ཀྱི་ཚོགས་འདུ་ཐེངས་དང་པོ་དེ་ལ་ཡ་བཅར་ཡི་གོ་སྐབས་རག་པ་དེ་དགའ་པོ་ཞེ་པོ་ཅིག་བྱུང་། ཨ་ནི་འདི་ད་འདི་ཕ་གིར་ག་རེ་ཟེར་ཞུ་ན་ད་རེས་ཤེས་རིག་ལས་ཁུངས་ཀྱི་ཐུགས་འགན་གཙོ་བཞེས་ཀྱི་ཐོག་ནས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་ད་ཅིག་བོད་ཀྱི་སྐད་ཡིག་ཐོག་ལ་ཡ་ཅིག་ཕྱག་འཆང་བ་དང་པོ་རེ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་དངོས་སུ་ཁོ་རང་འདིའི་ནང་ནས་ད་སློབ་གཞི་རྩ་འཛིན་ང་ཚོའི་སྦྱང་ཡ་གཙོ་བོ་འདི་ད་སློབ་གཞི་རྩ་འཛིན་གཏན་འབེབས་གནང་ཡ་ཡིན་ན་རེད། ཨ་ནི་ཕ་གིར་ག་རེ་ཟེར་ན་སློབ་ཁྲིད་ཀྱི་ད་ཅིག་ཐབས་ལམ་ངོ་སྤྲོད་གནང་ཡ། འདི་མིན་གྱི་ཕ་གིར་ག་རེ་ཟེར་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྦྱོང་བྱེད་ཡ། འདི་ཙམ་མ་ཡིན་པ་ཨ་ནི་ཕྱོགས་ཁག་ནས་ཨ་རི་ཡིན་ན་རེད། ཁེ་ན་ཌ། སྦེལ་ཇམ། སུད་སི་རྣམས་ཕེབས་ད་ཕེབས་ནས་སློབ་གྲྭ་ཁག་གི་སློབ་སྤྱི་དང་ད་དགེ་རྣམ་པ་ཕེབས་བྱས་སོ་སོའི་ཉམས་མྱོང་བརྗེ་ལེན་བྱས་ཕན་ཐོགས་ཞེ་དྲག་བྱུང་སོང་ཞུ་ཡ་ཡིན། ལགས་སོ། བསོད་ནམས་སྒྲོལ་མ་ལགས། ཁྱེད་རང་ཨོ་སི་ཁྲེ་ལི་ཡའི་ས་གནས་ག་བ་ནས་ཕེབས་པ་ཡིན། ཨ་ནི་ཁྱེད་རང་ད་དུང་ཚོགས་འདུ་འདིར་ཕེབས་ནས་ད་སོ་སོའི་ཉམས་མྱོང་ཅིག་ཕྱོགས་བསྡོམས་འདྲ་ཅིག་བྱས་པ་ཡིན་ན། ཅིག་ཚོགས་འདུ་འདིའི་བརྒྱུད་ནས་ཅིག་སོ་སོ་ས་གནས་སོ་སོ་བས་ཅིག་ལག་ལེན་བསྟར་ཐུབ་པ་ག་འདྲ་འདྲ་ཅིག་འདུག་བསམ་སོང་། དེ་འདྲའི་ཚོར་སྣང་ག་འདྲ་འདྲ་ཅིག་བྱུང་སོང་། དེ་ནས་ཚོགས་འདུ་འདི་ཁྱེད་རང་གི་ཐད་ནས་ག་འདྲ་འདྲ་ཅིག་བྱུང་སོང་། སྐུ་ཁམས་བཟང་ཞུ་ཡ་ཡིན། དང་པོ་དེ་ད་གཙོ་བོ་ཨ་ནི་ང་ཀུན་སི་ལེན་ཨོ་སི་ཀྲེ་ལི་ཡ་ནང་ཡོད་པའི་ཀུན་སི་ལེན་མངའ་སྡེ་གི་ཨ་ནི་ཚོགས་པ་གི་བོད་རིགས་མཐུན་ཚོགས་ཀྱི་ཨ་ནི་གལ་ཆེ་དོན་ཆེ་བྱས་ཨ་ནི་དེ་རིང་གི་ཨ་ནི་སྐད་ཡིག་གི་ཚོགས་ཆེན་དེ་ལ་ཡང་མཉམ་ཞུགས་གནང་ཡའི་གོ་སྐབས་ཅིག་བྱུང་སོང་། ཨ་ནི་དེ་རིང་གི་སྐད་ཡིག་གི་ཚོགས་ཆེན་བྱང་ཨ་རི་ནང་ལོགས་ལ་སྐད་ཡིག་གི་ཚོགས་ཆེན་གྱི་དེ་ལ་ཡང་ཡིན་པ་ཡིན་ན་ཨ་ནི་ང་རང་ལ་ཆ་བཞག་པ་ཡིན་ན་ད་ང་བོད་རིགས་ང་ཚོའི་གི་ཚོགས་པ་ལ་བརྟེན་རྐྱེན་པས་དེ་རིང་གི་ཚོགས་ཆེན་དེ་ནས་ལེགས་ཆ་མང་པོ་ཞེ་དྲག་ལེན་ཡ་དང་གཙོ་བོ་བསླབ་གཞི་རྩ་འཛིན་གྱི་ཨ་ནི་ང་ཚོའི་གི་ད་ང་ཚོའི་གི་གཞི་བཞག་ས་འདྲ་བོ་ཅིག་དང་ཨ་ནི་ད་ང་ཚོ་རྗེས་མ་ཡ་སློབ་ཚན་སློབ་དུས་དང་ག་དུས་ཡིན་ནའི་ད་མ་འོངས་པ་ཨ་ནི་ལམ་སྟོན་གནང་མཁན་འདྲ་བོ་ཅིག་འོ་དེ་འདྲ་ཞིག་བྱུང་སོང་། དོན་ལྡན་ལགས། ད་ཅིག་ཨོ་སི་ཁྲེ་ལི་ཡ་རྒྱལ་ཡོངས་ནང་ཅིག་བོད་པ་ག་ཚོད་ཙམ་ཡོད་རེད། ཅིག་བོད་པ་དེ་ཚོ་ཅིག་འཚོ་རྟེན་དེ་ཚོ་ག་འདྲ་ག་འདྲ་ཡོད་རེད། དེ་ནས་ཅིག་བོད་པ་དེ་ཚོ་ཨོ་སི་ཁྲེ་ལི་ཡ་ཡོང་སྟངས་དེ་ག་འདྲ་ཅིག་ནས་སླེབས་ཡོད་རེད། ད་ཨོ་སི་ཁྲེ་ལི་ཡ་རྒྱལ་ཡོངས་ལ་བོད་པ་གཅིག་དང་གཉིས་ཀྱི་ཕ་གིར་ག་རེ་ཟེར་ན་གྲངས་ཚད་ཏན་ཏན་ཅིག་ལ་ཞུ་ཐུབ་ཡ་མི་འདུག་སྟེ། ཡིན་ན་ཡང་ད་ཚོད་རྩིས་རེ་བྱས་པ་ཡིན་ན་2500་ཙམ་ཅིག་འདུག་བརྩི་གི་ཡོད་རེད། ཨ་ནི་བོད་པ་ད་ཨོ་སི་ཁྲེ་ལི་ཡ་ལ་ཡ་ཕེབས་ཡ་དེ་ད་ལོ་རྒྱུས་ཀྱི་རྒྱབ་ལྗོངས་གཉིས་ཙམ་ཅིག་ཐོག་ནས་སླེབས་ཡོང་དུས་ཉེ་1972་དང་73་གཉིས་ཀྱི་ནང་ལོགས་ལ་ཡ་གང་ལྟར་ཡིག་ཆ་གཉིས་ཀྱི་ནང་འདུག་སེ་ཐོན་ཡོང་གི་རེད། དེ་ནས་ཨོ་སི་ཁྲེ་ལི་ཡ་ལ་བོད་པ་དང་པོ་སླེབས་པ་ལ་ཡ་ངོས་འཛིན་གནང་གི་ཡོད་རེད། ད་བོད་པ་ནང་ནས་བོད་པ་མང་ཆེ་བ་དེ་སིད་ནི་ལ་ཡ་བཞུགས་ཀྱི་ཡོད་རེད། དེ་ལ་ཡ་1500་ཙམ་ཅིག་ཡོད་རེད། ཨ་ནི་དེ་ནས་གཉིས་པ་དེ་ཨ་ནི་ཕ་གིར་ག་རེ་ཟེར་ཞུ་ན་ག་རེ་ཟེར་མེལ་བྷོན་ལ་ཡ་མེལ་བྷོན་བོད་རིགས་མཐུན་ཚོགས་དེ་1985་ལོ་ལ་དབུ་འཛུགས་གནང་ཤག་སིད་ནི་བོད་རིགས་མཐུན་ཚོགས་དེ་1992་ལོ་ལ་ཡ་དབུ་འཛུགས་གནང་བ་རེད། ད་བོད་པ་དམངས་ཀྱི་ཅིག་ཕ་གིར་ག་རེ་ཟེར་ཞུ་ན་རྣམ་པ་མི་འདྲ་བ་ཅིག་ནང་མི་ཟླ་སྒྲིལ་ཡིན་ན་རེད། དུས་ཚོད་ཐོག་ནས་སློབ་ཕྲུག་ཡིན་ན་རེད། དུས་ཚོད་ཐོག་ནས་ཕན་ཐོགས་སོང་དུས་གལ་ཆེ་ཤོས་ཀྱི་ནང་གི་ད་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱི་འོག་ལ་ཡ་ཨ་ནི་བོད་མི་ཆབ་སྲིད་བཙོན་པ་1997་གྱི་ཟླ་བ་བདུན་པའི་ཚེས་24་ནས་ད་ལོ་ལྟར་རེ་བཞིན་བསྐྱར་ཚེ་བསྐྱར་ཚུགས་སེ་ཕ་གིར་ག་རེ་ཟེར་ན་འགྲོ་བ་མིའི་ཐོབ་ཐང་སྙིང་རྗེ་ལས་འཆར་ཐོག་ནས་འདུག་ཕེབས་ཀྱི་ཡོད་རེད། དེ་ད་གཙོ་བོ་དེ་མང་ཆེ་བ་དེ་ད་ཅིག་དབྱིན་ཇིའི་གནས་ཚད་དེ་ཞེ་པོ་ཅིག་གི་ཕ་གིར་ག་རེ་ཟེར་ན་མང་ཆེ་བ་བོད་ཀྱི་ཆབ་སྲིད་བཙོན་པ་བྱས་ཨ་ནི་དེ་ཆགས་བསྡད་ཀྱི་ཡོད་དུས་ད་སྤྱི་ཚོགས་ནང་ད་སྤྱི་ཚོགས་ཞབས་ཞུའི་ལས་ཀ་རྒན་འཁོགས་ལྟ་སྐྱོང་ཡིན་ན་རེད། དབང་པོ་སྐྱོན་ཅན་ལྟ་སྐྱོང་ཡིན་ན་རེད། དུས་ཚོད་དེ་ནས་ཚོང་ཁང་མགྲོན་ཁང་ལ་སོགས་པ་དུས་ཚོད་ནང་ལ་ཡ་བཞུགས་ཡོད་རེད། ད་རྒྱ་གར་ནས་སློབ་གྲྭ་གནས་ཚད་ག་ལ་གང་འཚམ་ཅིག་སློབ་གྲྭ་ཆེན་མོའི་ཆགས་ཀྱི་ཡོད་པ་དང་དུས་ཚོད་རིགས་དེ་གཞུང་གི་ལས་ཁུངས་ནང་ལ་ཡ་ཕྱག་ལས་གནང་གི་ཡོད་རེད་བྱུང་ཡོད། དེ་ཚོ་འགྲོ་བ་ལ་ད་ཨོ་སི་ཁྲེ་ལི་ཡ་རྒྱལ་ཡོངས་ནང་ཅིག་ད་བོད་པའི་ཚོགས་པ་རོབ་ཙམ་ཅིག་བྱས་པ་ན་བོད་པའི་ཚོགས་པ་ག་ཚོད་ཙམ་ཡོད་རེད། དེ་ནས་གཟའ་མཇུག་གི་བོད་ཡིག་སློབ་གྲྭ་དེ་ཚོ་ཅིག་སློབ་གྲྭ་ས་གནས་ག་ཚོད་ཚུགས་ཐུབ་ཡོད་རེད། ལྷག་པར་དུ་ད་ང་ཚོ་ཚང་མ་དཀའ་ངལ་གཅིག་པ་ཡིན་རྒྱུ་རེད་བསམ་གྱི་འདུག་ཅིག་དགེ་རྒན་མེད་པའི་དཀའ་ངལ་དེ་འདྲ་ས་ཆ་ཁ་ཤས་ཅིག་ཡོད་པ་ཡིན་ན། ཅིག་དགེ་རྒན་ཡང་སྤུས་ཚད་དག་པོ་དེ་འདྲ་མེད་པའི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། ཁྱེད་རང་ཚོ་དགེ་རྒན་དེ་ཚོ་ག་འདྲ་ག་འདྲ་ཡོད་རེད། དེ་ནི་སློབ་གྲྭ་དེ་ཚོ་ག་ཚོད་ཙམ་ཅིག་ཡོད། སྤྱིར་བཏང་ད་ཨོ་སི་ཀྲེ་ལི་ཡའི་ནང་ལོགས་ལ་ཡ་བོད་རིགས་ཚོགས་པ་ཕལ་ཆེར་10་ཙམ་ཡོད་པ་འདྲ། ཨ་ནི་ཡིན་ནའི་ད་ལྟའི་ཆ་ལ་འཛིན་གྲྭ་ཚོགས་ཐུབ་མཁན་བདུན་ཙམ་ཞིག་ཡོད་པའི་བཟོ་ཅིག་འདུག་ཨ་ནི་ང་ཚོའི་ཚོགས་པ་ལ་བོད་རིགས་ཀུན་སི་ལེན་བོད་རིགས་ཚོགས་པ་ཆ་བཞག་པ་ཡིན་པ་ཡིན་ན། 2006་ལ་ཡ་ཚོགས་པ་དེ་ཆ་བཞག་ལ། ཨ་ནི་གྲོང་ཁྱེར་ཆེ་ཤོས་གསུམ་པ་བཟོ་འདྲ་ཅིག་བྱས། ཨ་ནི་བོད་མི་ཡིན་པ་ཡིན་ན་120་ལྷག་ཙམ་ཞིག་ཡོད་མ་རེད། ཨ་ནི་གཙོ་བོ་ང་ཚོའི་གི་བུ་ཕྲུག་ཕལ་ཆེར་20་བྱས། འཛིན་གྲྭ་ད་ལྟ་སྐབས་སུ་བབས་པའི་འཛིན་གྲྭ་ཚོགས་ཐུབ་མཁན་ད་ལོ་ལྔ་ཡན་འདབ་འགྲོ་ཡིན་པ་ཡིན་ན་ཕལ་ཆེར་ཕྲུ་གུ་བརྒྱད་ཙམ་ཞིག་ཡོད་མ་རེད། ང་ཚོ་ཡ་ཡིན་པ་ཡིན་ན་ད་སིད་ནི་ད་མ་ཡིན་པ་ལ་ང་ཚོ་དཀའ་ངལ་ཆེན་པོ་ཞིག་རག་ཡོད་རེད། ག་རེ་ལབ་ཡིན་ན་ད་དགེ་རྒན་ད་ད་ལྟའི་ཆ་ལ་དང་བླངས་བཞི་ཡོད་རེད། ཡིན་ནའི་ང་ཚོ་ཡ་ད་སློབ་ཁྲིད་བྱེད་ས་ད་ག་དུས་ཡིན་ནའི་ད་ས་གནས་ཚང་མའི་དཀའ་ངལ་ད་གཅིག་པ་ཡིན། དཀའ་ངལ་དེ་ཡིན་གྱི་རེད། དེ་ལས་ང་ཚོ་ཡ་ད་ང་ཚོ་དཔེ་ཆ་བཞག་ན་ཀློག་དེབ་འདྲ་བོ་ད་ཨ་ནི་ཕྲུ་གུ་ཡ་ད་ལྟ་སྒྲུང་དེབ་བཟོ་འདྲ་ད་དེ་འདྲས་ཀྱི་དཀའ་ངལ་ཡོད་རེད་ལ། ཨ་ནི་སྤྱིར་བཏང་དགེ་རྒན་གྱི་ད་ཆ་བཞག་པ་ཡིན་ན་དགེ་རྒན་སྤུས་དག་འདྲ་བོ་ཞིག་དགོས་རེད་བ་ལ། ད་ལྟ་ཟབ་སྦྱོང་ཡོད། ཟབ་སྦྱོང་ད་དགེ་རྒན་གྱི་ཚད་དང་ལྡན་པ་དེ་འདྲས་ཡོད་མ་རེད། ཚང་མ་དགེ་རྒན་ཚང་མས་དང་བླངས་གནང་གི་ཡོད་རེད་ལ། ཟུར་དུ་གཟའ་ཉི་མ་ལ་ཡ་སློབ་ཁྲིད་གནང་གི་ཡོད་རེད། འོ་དེ་འདྲ་རེད་ལགས། དོན་ལྡན་ལགས། ད་དེ་ཨོ་སི་ཀྲེ་ལི་ཡ་ཅིག་ད་རྒྱལ་ཁབ་ཆེན་པོ་རེད། མི་རིགས་འདྲ་མི་འདྲ་རེད། ཅིག་སྐད་ཡིག་སྣ་ཚོགས་རེད། གཞུང་ཡིན་ན་ཧ་ལས་པའི་ཅིག་རང་དབང་དང་མང་གཙོའི་སྲིད་གཞུང་དེ་འདྲ་འདྲ་ཅིག་ཡིན་དུས། ཅིག་སྐད་ཡིག་གཞན་པ་མང་པོ་ཅིག་ཨོ་སི་ཀྲེ་ལི་ཡའི་གཞུང་གི་རྦད་དེ་ངོས་འཛིན་ཡོད་ཡ་དེ་འདྲ་གི་རྦད་དེ་ཅིག་ཡིག་ཆ་དེ་འདྲ་ནང་ལ་མཐོང་གི་འདུག་ཅིག་ཨོ་སི་ཀྲེ་ལི་ཡའི་གཞུང་འབྲེལ་སྐད་ཡིག་ཡིན་ན་རེད། དབུས་གཞུང་ཡིན་ན་རེད། མངའ་སྡེ་སོ་སོ་ཅིག་བོད་ཡིག་དེ་ངོས་འཛིན་འདྲ་ཅིག་ཐོབ་ཀྱི་ཡོད་རེད་ཡོད་མ་རེད། གལ་སྲིད་ཅིག་ཐོབ་ཡོད་པ་ཡིན་ན་དེ་ཁེ་ཕན་འདྲ་མ་སོང་ན་ག་རེ་ག་རེ་ཡོད་རེད། འོ་ད་ཨོ་སི་ཀྲེ་ལི་ཡ་དེ་ཨོ་སི་ཀྲེ་ལི་ཡ་གཞུང་གི་མི་རིགས་ཀྱི་རིག་གཞུང་སྲུང་སྐྱོབ་བྱེད་མཁན་གྱི་མི་རིགས་སྣ་ཚོགས་ཀྱི་རིག་གཞུང་སྲུང་སྐྱོབ་བྱེད་མཁན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། དེ་གཙོ་བོ་དེ་ག་རེ་ཟེར་ན་སྐད་ཡིག་64་ཨ་ནི་བོད་སྐད་ག་རེ་ཟེར་ན་འཛིན་སྐྱོང་སྟངས་འཛིན་གནང་གི་ཡོད། དེའི་ཐོག་ནས་སྤོབས་པ་ཆེན་པོའི་ཐོག་ནས་ཁོང་ཚོ་བོད་སྐད་ག་རེ་ཟེར་ན་མི་རིགས་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡོད་ཞུ་གི་ཡོད་རེད། ད་དེའི་ནང་ནས་དེ་མི་རིགས་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ནིའུ་སའུཐ་ཝེལ་མངའ་སྡེའི་ནང་ལ་ཆ་བཞག་སོང་ན་1978་ལོ་ནས་དབུ་འཛུགས་བྱས་ཤག་ད་ལས་བྱེད་ཁག་དང་བླངས་ལས་བྱེད་2500་ཙམ་བྱས། ཨ་ནི་སློབ་གྲྭ་ཁག་52་བྱས། ཨ་ནི་སྡེ་ཚན་ཁག་562་བྱས། དེའི་སྒང་ལ་སློབ་ཕྲུག་3000་ཙམ་འབྱོར། ད་དེའི་ནང་ལོགས་ལ་ཡ་ནིའུ་སའུཐ་ཝེལ་མངའ་སྡེའི་རིག་གནས་སིད་ནི་བོད་རིགས་མཐུན་ཚོགས་ཀྱི་རིག་གནས་སྐྱེད་ཚལ་ཁང་ཡིན་ན་རེད། ནིའུ་ཁ་སལ་གྱི་ཨ་ནི་སློབ་གྲྭ་ཡིན་ན་རེད། ཨ་ནི་ནོ་ར་བོད་རིགས་མཐུན་ཚོགས་ཀྱི་སློབ་གྲྭ་ཡིན་ན་རེད། དེ་གའི་ཚང་མ་མི་རིགས་སྐད་ཡིག་སློབ་གྲྭའི་ཁོངས་ལ་ཡ་དེབ་འགོད་གནང་ཡོད་རེད། དེབ་འགོད་གནང་པ་འདི་ཕ་གིའི་ག་རེ་ཟེར་ན་ཁེ་ཕན་དེ་ག་རེ་ཆགས་ཡོད་ཟེར་ན་མི་རིགས་སྐད་ཡིག་སློབ་གྲྭའི་ནང་ལ་བོད་པ་ད་བོད་པའི་སྐད་ཡིག་གི་གདན་ཐོབ་ཅིག་ཡི་གེ་རག་བསྡད་ཡོད་རེད། རག་པ་དེ་མ་ཟད་ཨ་ནི་ཕ་གིའི་ག་རེ་ཟེར་ན་ལོ་ལྟར་རེ་བཞིན་སློབ་གྲྭ་ད་ཅིག་སྤྱི་ཟླ་4་པའི་ཚེས་30་གོང་ལ་ཡ་སློབ་གྲྭ་སློབ་ཕྲུག་ཚོ་ཡ་དྲ་རྒྱའི་ཐོག་ལ་དེབ་སྐྱེལ་གནང་སྟེ་སློབ་ཡོན་ཐོལ་ཏེ་སྒོར་མོ་130་ལྷག་ཙམ་གནང་གི་ཡོད་རེད། དགེ་རྒན་ཟབ་སྦྱོང་གནང་གི་ཡོད་རེད། དེ་ནས་ཕ་གིའི་ག་རེ་ཟེར་ན་འདི་ག་རེ་ཟེར་རེད། སློབ་དེབ་ལ་སོགས་པ་འདི་འདྲས་ཀྱི་སི་པེ་ཤལ་ཕན་ཌིང་ཞུ་གི་ཡོད་རེད། ཕན་ཌིང་སྡེ་ཚན་གསུམ་ཡོད་པའི་ནང་ནས་ཨ་ནི་སྡེ་ཚན་དང་པོ་དེ་སློབ་གྲྭ་དབུ་འཛུགས་བྱས། སྡེ་ཚན་གཉིས་པ་དེ་ཨ་ནི་ཕ་གིའི་ག་རེ་ཟེར་གྱི་རེད། པེ་ཕན་ཌིང་སློབ་ཕྲུག་གི་དོད་དེ་བྱས། གསུམ་པ་དེ་ཨ་ནི་དམིགས་བསལ་གྱི་སློབ་དེབ་བཟོ་ཡ་ཡིན་ན་རེད། དྲ་རྒྱ་བཟོ་ཡ་འདི་འདྲས་ཀྱི་དེ་བྱས་ཁེ་ཕན་ཆེན་པོ་ཡོད་རེད། ད་མ་འོངས་པ་ལ་ཡ་ཅིག་སློབ་འདིའི་ཐོག་ནས་ཨ་ནི་ཅིག་ཨོ་སི་ཀྲེ་ལི་ཡའི་གཞུང་འབྲེལ་གྱི་ཐོག་ནས་གཞི་རིམ་གྱི་ཐོག་ལ་ཡ་ཕ་གིའི་གཞི་རིམ་སློབ་གྲྭའི་ཐོག་ལ་ཡ་ཨ་ནི་ཅིག་ཕེབས་ཐུབ་རོགས་བྱས་ན་བསམ་སོང་། ད་ལྟའི་མི་རིགས་སྐད་ཡིག་སློབ་གྲྭའི་འོག་ལ་ཡ་ཨ་ནི་སློབ་ཁྲིད་ཀྱི་སྒྲོམ་གཞི་དེ་སྔོན་འགྲོ་ནས་འཛིན་གྲྭ་10་པ་བར་སློབ་ཁྲིད་ཀྱི་སྒྲོམ་གཞི་དང་སློབ་ཁྲིད་ལག་བསྟར་རྩ་འཛིན་དེ་ང་རང་ཚོ་རང་གིས་ཞུ་དགོས་པ་རེད། ད་མ་འོངས་པ་ལ་ཡ་ཨ་ནི་གཞི་རིམ་སློབ་གྲྭའི་ནང་ལ་ཡ་ཨ་ནི་སློབ་ཁྲིད་ལག་བསྟར་རྩ་འཛིན་བཟོ་ཐུབ་ན་ཨ་ནི་གཞི་རིམ་སློབ་གྲྭའི་ནང་ལ་བོད་སྐད་ཡིག་བསླབ་ཡ་དང་རིམ་པས་རིམ་པས་ཀྱིས་འཛིན་གྲྭ་11་12་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་རྒྱ་ཆེ་འཁྱེར་ཐུབ་པ་ལ་སོགས་པ་དེ་འདྲའི་མདུན་ལམ་ཆེན་པོ་ཡོད་ས་རེད་ལགས། བསོད་ནམས་སྒྲོལ་མ་ལགས། ད་ལྟ་དུས་ཚོད་ཀྱི་འགྱུར་བའི་དབང་གིས་ཅིག་བོད་ཕྱི་ནང་རྒྱ་གར་ད་བོད་དུ་ཅིག་ག་ས་ག་བོད་པའི་སྤྱི་ཚོགས་ཡོད་ས་འདི་དཀའ་ངལ་གཅིག་མཚུངས་ཅིག་ག་རེ་འཕྲད་ཀྱི་འདུག་ཟེར་ན། ཅིག་ཕྲུ་གུ་ཚང་མས་རྦད་དེ་ཅིག་བོད་ཡིག་བོད་སྐད་མ་ཤེས་པ་བྱས། ཨ་ནི་རྦད་དེ་ཅིག་དབྱིན་ཇི་ར་ད་རྒྱ་སྐད་ར་དེ་འདྲ་གི་རྦད་དེ་ཞེན་ཤུགས་བྱས་ནས་སློབ་གྲྭ་ནང་དེ་ནས་དེ་འདྲའི་ཁོར་ཡུག་མ་གཏོགས་མེད་དུས་ནས་དཀའ་ངལ་ཆེན་པོ་ཅིག་འདུག་ད་ཕ་མས་ནི་འགན་ཤུགས་ཅིག་འཁྱེར་དགོས་ཀྱི་འདུག་ཁྱིམ་ཚང་ནང་ལོགས་ནས་རྦད་དེ་འགན་ཅིག་འཁྱེར་དགོས་འདུག་ཟེར། ད་སྐད་ཆ་དེ་ཡོངས་གྲགས་ར་ཅིག་ན། ཁྱེད་རང་ངོས་ནས་བལྟས་ན་ད་ཕ་མས་འགན་ག་རེ་འཁྱེར་དགོས་འདུག་ཁྱིམ་ཚང་ནང་ནས་ག་རེ་བྱེད་དགོས་འདུག་ལགས་རེད། ད་ང་རང་ཆ་བཞག་པ་ཡིན་པས་ན་ད་ ངའི་བསམ་ཚུལ་ལ་ཨོ་སི་ཀྲེ་ལི་ཡ་ལ་ཡིན་པ་ཡིན་ན་ད་བོད་མི་ཆབ་སྲིད་འབྲེལ་ཆགས་མང་པོ་བྱེད་ཡོང་གི་ཡོད་རེད་བ་ལ། ཨ་ནི་ཁོང་ཚོ་ཕ་མ་ཚང་མ་སྤྱིར་བཏང་གཞུང་གིས་དབྱིན་ཇི་སྦྱང་ག་བཏང་གི་ཡོད་རེད་བ། ཨ་ནི་ཕ་མས་དབྱིན་ཇི་སྦྱང་ཡ་དེ་འབད་བརྩོན་གནང་དུས་ད་ནང་ལ་ཡང་འཐུས་ཤོར་འགྲོ་སྲིད་རེད་བ། ཨ་ནི་ཕ་མའི་གི་འགན་གཙོ་བོ་དེ་ག་རེ་རེད་བསམ་གྱི་འདུག་ལབ་ན། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་ཤག་ད་བོད་ཕྲུག་མང་རུ་མང་རུ་འགྲོ་དུས་ཙམ་པ་གཙོ་བོ་ཕ་མའི་གི་ད་འགན་ཆེ་ཤོས་དེ་ད་ནང་ལ་ཡ་ད་ང་ཚོས་བོད་ཡིག་བསླབ་ཡ་དེ་ཡིན་པ་ཡིན་ན་རེས་གཟའ་ཉི་མ་ཡ་ཕལ་ཆེར་ཆུ་ཚོད་ཁ་ཤས་མ་གཏོགས་སློབ་ཁྲིད་གནང་ཐུབ་ཀྱི་ཡོད་མ་རེད་ལ། ཨ་ནི་ད་ཕ་མས་ཉིན་རེའི་འཚོ་བའི་ནང་ལོགས་ལ་ཡ་ཨ་ནི་བུ་ཕྲུག་མཉམ་དུ་ཨ་ནི་མཉམ་དུ་གཤིབ་ཀྱི་ཡོད་ཙང་། ཨ་ནི་འགན་གཙོ་བོ་དེ་ད་བོད་སྐད་སྐྱོན་ཡ་དང་ད་ཕར་ཚུར་བཀའ་མོལ་གནང་དུས་ཙམ་པ་ཡ་ག་དུས་ཡིན་ནའི་བོད་སྐད་རང་གཙང་མ་འབད་བརྩོན་གནང་ཡ་འདི་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ལ། ད་ཨ་ནི་ཕ་མའི་ངོས་ནས་ཡང་ད་ང་ཚོའི་ཚོགས་པ་ཡིན་པ་ཡིན་ན་ཕ་མའི་ངོས་ནས་རྒན་ལགས་ད་ལྟ་བོད་ཡིག་སློབ་ཁྲིད་གནང་མཁན་རྒན་ལགས་དང་བླངས་རྒན་ལགས་མཉམ་དུ་དཔེ་ཕན་ཚུན་རོགས་སྐྱོར་གནང་གི་རེད་ལ། ཨ་ནི་འོ་དེ་འདྲས་བོད་ཡིག་གི་ཕྲུ་གུ་བོད་ཡིག་འཛིན་གྲྭ་བཏང་དུས་ཨ་ནི་རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ད་དེ་ནས་ཁྱེད་རང་གཉིས་ཚོགས་འདུ་ཕེབས་པའི་སྐབས་དེ་ཅིག་ཤེས་རིག་བཀའ་བློན་ཕེབས་ཡོད་རེད། དེ་ནས་དོན་དག་ལ་ད་ཅིག་ཤེས་རིག་བཀའ་བློན་ཡིན་ན་རེད། ཅིག་དྲུང་ཆེ་ཡིན་ན་རེད། ཅིག་ད་ཁྱེད་རང་ཚོ་རྦད་དེ་ཕྱི་རྒྱལ་ཡུལ་གྲུ་ཁག་ཡོད་པའི་ཕྲུ་གུ་དེ་ཚོ་བསམ་བློ་བཏང་བྱས་ནས་ཅིག་སློབ་དེབ་འདྲ་དེ་འདྲ་རྦད་དེ་ཅིག་ད་བསམ་བློ་བཏང་གི་ཡོད་དེ་འདྲ་ཟེར་གི་འདུག་དེ་ནས་ཨོ་སི་ཁྲེ་ལི་ཡ་ཅིག་བོད་རིགས་ཚོགས་པ་ད་བོད་པ་ཚོ་གཟའ་མཇུག་བོད་ཡིག་སློབ་གྲྭའི་ཕྲུ་གུ་དེ་ཚོ་ཅིག་སློབ་དེབ་དེ་ག་རེ་ག་རེ་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་སློབ་དེབ་ཅིག་མཐུན་རྐྱེན་ར་དེ་འདྲ་ག་རེ་ག་རེ་ཡོད། ད་ཁྱེད་རང་ཚོ་དཀའ་ངལ་གཙོ་བོ་དེ་སློབ་དེབ་ར་དེ་ཕྱོགས་ནས་ག་རེ་འཕྲད་ཀྱི་ཡོད་རེད། ལོ་ད་ལྟ་འདི་དྲི་བ་དེ་མ་ཞུས་གོང་ལ་ཁོ་རང་གི་དྲི་བ་དེ་རྐུབ་སྟེགས་ཁ་སྣོན་ཅིག་ཞུས་ཆོག་པ་ཞིག་ད་ལྟ་འདི་ང་ཚོ་མི་རིགས་སྐད་ཡིག་ག་རེ་ཕྱི་རྒྱལ་ཡུལ་གྲུ་ཁག་གི་ཡོད་པའི་ད་བོད་སྐད་ཡིག་འདིའི་ནང་ལོགས་ལ་ཡང་གལ་ཆེ་ཤོས་དེ་ཨ་ནི་ཅིག་ཕ་མ་དགེ་རྒན་འཛིན་སྐྱོང་གསུམ་ཡོད་པའི་ནང་ནས་འདི་གས་ཀྱི་ཡག་པོ་གནང་ལྟ་སྐྱོང་ཡག་པོ་གནང་ན་དངོས་ཨ་བ་རྣམ་པ་ཚོ་དངོས་གནས་སློབ་སྦྱོང་ཡག་པོ་ཡོང་གི་འདུག་ད་འདིའི་ནང་ནས་ཕ་མ་དེ་གལ་ཆེ་ཤོས་རེད་ཤག་ང་ཚོའི་ཉམས་མྱོང་གི་ཐོག་ནས་ཞུས་པ་ཡིན་ན་ཕ་མ་དེ་ཕྲུ་གུ་དེ་ཆུ་ཚོད་20་མཉམ་པོ་བཞུགས་ཀྱི་ཡོད་དུས་དེ་གལ་ཆེ་ཤོས་རེད་ཤག་ཞུ་ཡ་ཡིན། ང་ཚོའི་ད་རིག་གནས་སྐྱེད་ཚལ་ཁང་ལ་ད་ཅིག་ད་ཕ་གིར་ག་རེ་ཟེར་ཞུ་ན་ད་ལྟའི་ཆ་ལ་ཡ་སློབ་གྲྭ་88ཡོད་རེད། དགེ་རྒན་ལས་བྱེད་བསྡོམས་ད་མཚན་ཐོའི་ནང་ཡོད་པ་ཨ་ནི་ཕ་གིར་ག་རེ་ཟེར་ཞུ་ན་23ཡོད་རེད། སློབ་ཐོ་རྩོམ་སྒྲིག་ཚོགས་ཆུང་ཚུད་པའི། ཨ་ནི་སློབ་གཞི་དེ་ང་ཚོས་འདི་ཅིག་ཞུ་དགོས་རེད། ད་ལྟ་ཕ་གིར་ག་རེ་ཟེར་ན་དེ་སིད་ནི་བོད་རིགས་མཐུན་ཚོགས་ད་རྒྱུན་ལས་རིམ་པའི་དབང་གིས་དེའི་སྒང་འཛིན་སྐྱོང་བྱེད་བྱེད་ད་རྒྱུན་ལས་ད་ལྟ་སྐབས་15པའི་སྟངས་འཛིན་ཆ་ཚང་འདུག་སེ་གནང་ཞུ་གི་ཡོད་རེད། ཨ་ནི་དེ་ད་སློབ་དེབ་དེ་ང་ཚོའི་གཙོ་བོ་དེ་60ཚོད་ཅིག་ད་ཤེས་རིག་གི་སློབ་དེབ་ད་སྐད་ཡིག་དང་པོའི་ཚུལ་དེ་ང་ཚོ་བསླབ་ཡག་ད་40ཚོད་ཅིག་ཨ་ནི་ཅིག་ཕྱོགས་ཁག་ནས་ད་བྱང་ཨ་རིའི་སློབ་དེབ་ཡིན་ན་རེད། ཨ་ནི་དེ་མིན་གྱི་དྲ་རྒྱ་ཁག་ནས་ཕྱོགས་བསྡུས་བྱས་བྱས་སློབ་དེབ་འདུག་སེ་གནང་བསྡད་དགོས། ད་གདོང་ལེན་བྱེད་ས་གཙོ་བོ་དེ་ད་ཚང་མ་གཅིག་པ་རེད་ཅིག་རེད་ཤག་ད་ཕ་གིར་ག་རེ་ཟེར་ཞུ་ན་ཕ་མའི་ཐོག་ནས་ཕ་གིར་ག་རེ་ཟེར་ཞུ་ན་དུས་ཚོད་ང་ཚོ་བསླབ་ཡག་དེ་ཆུ་ཚོད་3ལས་ཡོད་མ་རེད་དེ། ཕ་མའི་ཐོག་ནས་ཅིག་རྒྱབ་སྐྱོར་དེ་ནུས་པ་ཁ་ཤས་ས་ལ་འདང་ངེས་མ་བྱུང་ཡག་དེ་འདྲ་ཕྱོགས་གཅིག་གཉིས་ནས་ག་རེ་ཟེར་ན་ཡང་འཛིན་སྐྱོང་གི་ཆ་ནས་ཕ་གིར་ག་རེ་ཟེར་ཞུ་ན་བོད་རིགས་མཐུན་ཚོགས་འཛིན་སྐྱོང་གི་ལས་བྱེད་ཀྱི་ཆ་ནས་ཆ་བཞག་ན་ལས་དོན་ཆ་མང་པོ་ཞེ་པོ་ཅིག་ཆགས་ཡོང་དུས་སློབ་གྲྭའི་ཐོག་ལ་ཡང་ཅིག་ཕ་གིར་ག་རེ་ཟེར་ཞུ་ན་ཅིག་དངོས་གནས་ཀྱི་ཆེད་ལས་ཀྱི་ལས་ཀ་ཚང་ཡོང་དུས་དེ་གཉིས་བར་ཚོ་ལ་གོ་བརྡ་མ་འཕྲོད་ནས་དཀའ་ངལ་ཅིག་ཡོང་ཡག་སྤྱི་ཚོགས་ཐོག་ལ་ཡང་ཅིག་ཆབ་སྲིད་ཀྱི་དཀའ་ངལ་རླུང་ཤུགས་འདི་འདྲ་ཡོང་པའི་སྒང་ལ་ཡང་སློབ་གྲྭ་ལ་ཡང་བརྡབ་གསིག་ཐེབས་ཡོང་བ་ལ་སོགས་པ། འདི་འདྲའི་ཅིག་ཡོང་གི་འདུག་ཕྱོགས་གཞན་དག་ཅིག་ནས་ཨ་ནི་ཅིག་དགེ་རྒན་དེ་ཚོས་ཆ་བཞག་ན་ཟབ་སྦྱོང་གི་ཕ་གིར་ག་རེ་ཟེར་དང་བླངས་རེད། ཨ་ནི་ཡང་ཁོ་རང་ཚོས་ཅིག་ཟབ་སྦྱོང་གི་སྒོ་དེ་འདྲ་མང་པོ་ཡོད་པ་ཡིན་ན་ཡང་ཟབ་སྦྱོང་གི་དུས་ཚོད་དེ་ཚོ་ཏག་ཏག་ཅིག་གནད་འགག་དུས་ཏག་ཏག་ཟིན་མ་ཐུབ་པ་དེ་འདྲའི་གི་དཀའ་ངལ་ལ་སོགས་པ་ད་རིམ་པས་ཀྱི་ཅིག་རྩ་བའི་སྤྱི་ཚོགས་ཁོ་རང་གི་སྒྲོམ་གཞི་ཅིག་ཡག་པོ་ཅིག་ཕ་གིར་ག་རེ་འགྲོ་མ་ཐུབ་པའི་དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་ད་མ་འོངས་པར་ལ་ཡང་སྒྲོམ་གཞི་དེ་ང་ཚོས་ཅིག་ད་སྐུ་ངོ་དོན་གཅོད་ཀྱིས་ད་ལོ་ཐུགས་འགན་གཙོ་བཞེས་ཐོག་ནས་བོད་ཀྱི་སྐད་ཡིག་ཚོགས་ཆེན་ཚོགས་ཡོད་རེད། ཚོགས་པ་དེ་གཞི་བཟུང་དེའི་ལམ་སྟོན་གཞི་བཟུང་བྱས་རྗེས་ང་ཚོས་ཨ་ནི་ཅིག་ཚང་མས་ཕྱར་གྲུ་མཉམ་འདེགས་གནང་པ་ན་ལས་ས་ཆ་ལས་ཐུབ་ས་རེད་བསམ་བསམ་འདུག་ལོ། ད་དེ་ནས་བསོད་ནམས་སྒྲོལ་མ་ལགས་ཁྱེད་རང་ཚོ་ཨོ་སི་ཁྲེ་ལི་ཡ་དང་རྒྱལ་ཡོངས་ཀྱི་བོད་པའི་ཚོགས་པ་ཚང་མ་ཚོགས་འདུ་ཚོགས་པའི་གྲོས་ཆོད་བཞག་པ་དེའི་ནང་ག་རེ་ཅིག་འདུག་ཟེར་ན། ཅིག་བོད་ཕྲུག་ཚོ་བོད་པའི་ལྟད་མོ་བོད་སྐད་ཀྱི་ལྟད་མོ་དང་བརྙན་འཕྲིན་དེ་འདྲ་ལྟད་མོ་ལྟ་ཡ་འདུག་ག་དེ་རྦད་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ད་ག་ནང་བཞིན་གྱི་ཕྲུ་གུ་ཆུང་ཆུང་བོད་ཡིག་ནང་ཡོད་སྒྲུང་དེབ་དེ་ཚོ་དཔེ་དགོས་ཀྱི་འདུག་ཟེར་ཁྱེད་རང་ཚོ་གྲོས་བསྡུར་ཅིག་བྱས་གྲོས་ཆོད་ནང་དེ་འདུག་ད་ད་ལྟ་བར་དུ་ཅིག་གྲོས་བསྡུར་བྱས་པ་དང་གྲོས་ཆོད་བཞག་པ་ནང་བཞིན་གྱི་དངོས་སུ་ཅིག་སྒྲུབ་ཐུབ་པ་དེ་ཚོ་ག་ཚོད་ཅིག་སྒྲུབ་ཐུབ་སོང་། གལ་སྲིད་སྒྲུབ་ཐུབ་མེད་པ་ཡིན་ན་ཅིག་འགལ་རྐྱེན་འདྲ་མ་སོང་ན་རྣམ་པ་ཚོ་དཀའ་ངལ་ད་ག་ནས་འཕྲད་ཀྱི་འདུག་ད་ང་ཚོ་ཚོགས་པ་ཡ་ཆ་བཞག་པ་ཡིན་ན་ང་ཚོའི་ཀུན་སི་ལེན་བོད་རིགས་ཚོགས་པ་ཆ་བཞག་པ་ཡིན་ན་ཀློག་དེབ་དང་དེ་ཚོ་དཀའ་ངལ་ཆེན་པོ་འདུག་ལ། ཡིན་ནའི་ད་ནང་མི་དང་དགེ་རྒན་དང་ཚོགས་པ་གི་མཉམ་རུབ་བྱས་རྗེས་ཨ་ནི་ང་ཚོའི་གི་ད་ཀློག་དེབ་ད་ལྟ་ང་ཚོའི་གི་ཆ་བཞག་པ་ཡིན་ན་དེ་གཞི་བཞག་ས་དེ་བྱང་ཨ་རི་གི་ཀློག་དེབ་དེ་ངས་དེ་གཅིག་བཏོན་གནང་འདུག་ཨ་ལ། འོ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད་ལ། ཨ་ནི་ང་ད་ལྟ་འགུལ་བརྙན་དང་ཨ་ནི་སྒྲུང་དེབ་དང་དེ་འདྲས་ཀྱི་མཐུན་འགྱུར་གང་ཡོད་མ་རེད། ཡིན་ནའི་ད་ཁ་སང་ད་ཚོགས་ཆེན་གྱི་ཕྱོགས་ནས་ཨ་ནི་ཐོག་ནས་ད་ཤེས་རིག་བཀའ་བློན་ལགས་ཀྱིས་གསུངས་པ་ཡིན་པ་ཡིན་ན་ད་འགུལ་བརྙན་དེ་འདྲས་མང་པོ་བཟོས་ཡོད་པ་དང་ཨ་ནི་སྒྲུང་དེབ་དང་དེ་འདྲས་ཀྱི་མཐུན་འགྱུར་རོགས་རམ་གནང་གི་རེད་གསུངས་སོང་། ཨ་ནི་འོ་དེ་ང་ཚོ་ད་དེ་མུ་མཐུད་ནས་ང་ད་ལྟ་ཕར་འགྲོ་ཚར་དུས་ཨ་ནི་རོགས་སྐྱོར་ཞུ་ཡ་གི་དེ་བྱེད་ཡ་ཡིན་ལ། ད་འདི་ལ་ད་ཅིག་ང་ཚོ་བོད་པའི་སྤྱི་ཚོགས་འདི་ཅིག་བལྟས་ཡོང་དུས་ཕྱི་ལོགས་ན་ཡོད་པའི་བོད་པ་ཚང་མ་ཁ་ཐོར་སྤྱི་ཚོགས་རེད་མ་གཏོགས་ཅིག་རུག་རུག་ཅིག་ས་ཆ་གཅིག་གཅིག་ཡོད་མ་རེད། དེ་འདྲ་སོང་ཙང་ཅིག་ལྷག་པར་དུ་བུ་ཚང་མ་ཅིག་སོ་སོའི་བསམ་བློ་ནང་ལ་ཅིག་ང་བོད་པ་ཡིན། ང་ཚོ་རྦད་དེ་མི་རིགས་འདི་འདྲ་འདྲ་ཅིག་ཡིན་ཟེར་དུས་འདུ་ཤེས་དེ་ཡང་ཅིག་མི་ཕ་མ་ནང་བཞིན་དེ་འདྲ་ཡོད་ན་མེད་ན་བསམ་བྱས་མཚམས་མཚམས་ང་དོགས་པ་དེ་འདྲ་ཡོང་གི་འདུག་ཁྱེད་རང་གི་ངོས་ནས་ཅིག་བལྟས་པ་ཡིན་ན་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བུ་གུ་དེ་ཚོ་མ་མཐའ་ཡང་ལོ་རེ་རེ་བུ་གུ་རྦད་དེ་ཉུང་མཐའ་50 60་ཉུང་མཐའ་100 200་དེ་འདྲ་ས་གནས་གཅིག་ལ་འཛོམས་ཐུབ་ཡ་འདི་འདྲ་གི་ཅིག་འཛོམས་འཛོམས་སུ་ར་ཅིག་འདི་འདྲ་གི་ཁོར་ཡུག་ར་འདི་འདྲ་གི་ཅིག་མཐུན་རྐྱེན་ར་ཅིག་འཛོམས་མ་ཡིན་ན་འདི་དགེ་མཚན་ག་ཚོད་ཅིག་ཡོང་གི་རེད། ད་ག་ནང་བཞིན་གི་ཅིག་རྒྱ་གར་དང་བོད་ལ་བཏང་ཡ་དེ་གནད་འགག་ག་ཚོད་ཅིག་ཁྱེད་རང་གིས་མཐོང་འདུག་རེད། ད་བོད་པ་ཁ་ཐོར་གི་ག་ཚོད་ཙམ་ཅིག་གནས་པ་ཡིན་ན་ཡང་བོད་སྐད་ག་རེ་ཟེར་ན་དེ་གཞི་བཟུང་གི་འབྲེལ་བ་མེད་པ་དང་དུས་ཚོད་བཏང་མ་ཐུབ་པ་ལ་སོགས་པ་གཅིག་གིས་གཅིག་ལ་ངོ་མ་ཤེས་པ་དེ་འདྲས་ཀྱི་ད་དཀའ་ངལ་ཅིག་ཡོད་དེ་ཡོད་རེད། དེ་སོང་དུས་བོད་པའི་འདུས་སྡོད་ཡོད་ས་ཚང་མ་ལ་ཡང་ཨ་ནི་བོད་སྐད་ག་རེ་ཟེར་ན་བོད་པ་རུག་རུག་བྱས་བཞུགས་པ་དང་བོད་པ་ཁ་ཐོར་བྱས་བཞུགས་པ་དེ་གཉིས་བྱས་ན་རུག་རུག་བྱས་བཞུགས་པ་དེ་ཕན་ཐོགས་ཆེ་བ་རེད། དེ་སོང་དུས་ང་ཚོ་གཟའ་མཇུག་གི་སློབ་གྲྭ་ཁག་ནས་བོད་སྐད་ཡིག་སློབ་ཡ་གཅིག་པོ་མ་ཡིན་པ། བོད་སྐད་ཡིག་སློབ་ཡག་ལ་སྤུ་གུ་ལ་ཡང་རིམ་བཞིན་གྱི་དང་དོད་ཡོང་ཡག་དེ་བོད་པའི་འདུ་ཤེས་སྐྱེ་ཡག་དེ་བོད་པའི་ལ་རྒྱ་སླེབས་ཡག་དེ་དེ་སླེབས་པ་ཡིན་ན་སྐད་ཡིག་ཁོ་རང་བཞིན་གྱིས་བསླབ་ཡོང་གི་རེད། དེ་སོང་དུས་ཨ་ནི་ཅིག་ང་ཚོའི་རིག་གནས་སྐྱེད་ཚལ་ཁང་ལ་ཆ་བཞག་ན་ལོ་ལྟར་རེ་བཞིན་སྤུ་གུ་མཉམ་འཛོམས་ཀྱི་ཐོག་ནས་རིག་རྩལ་འགྲན་ཚོགས་ཞུ་ཡག་ལ་སོགས་པ། ད་མ་འོངས་པ་ལ་ཡང་ཅིག་ད་ལྟ་སྐད་ཡིག་ཚོགས་ཆེན་ནང་གི་གྲོས་ཆོད་གཞིར་བཟུང་བྱས་བྱས་ཨ་ནི་ཅིག་ནིའུ་སའུ་ཐི་ཝེལ་མངའ་སྡེ་ཡིན་ན་སློབ་གྲྭ་གསུམ་མཉམ་པོ་འཛོམས་ཡག་དེ་མིན་གྱི་ད་ཅིག་རྒྱལ་ཡོངས་ཁོ་རང་མཉམ་པོ་འཛོམས་ཡག་ཚོགས་ཆེན་དུ་ཨ་ནི་ཅིག་རྒྱ་གར་དང་ཨ་ནི་ཅིག་བོད་པ་འདུས་སྡོད་ཆེ་ས་ལ་ཡང་ཕར་ཕེབས་ཐུབ་ཡག་དང་བོད་ནང་ལ་ཡང་ད་ཅིག་སྲིད་བྱུས་ཀྱི་གནད་དོན་སྲིད་བྱུས་ལྷུག་པོ་རེ་བྱུང་བ་དེ་འདྲ་བྱས་ན་ཡིན་དང་ཡིན། དེ་ཚོ་བྱས་ན་བོད་པ་ཆེ་སྤྱི་ཚོགས་ཆེ་ས་ཅིག་ལ་མཐོང་འོང་དུས་ཨ་ནི་རང་བཞིན་གྱིས་བོད་སྐད་ག་རེ་ཟེར་ན་བོད་སྐད་བོད་ཡིག་སློབ་ཡག་ལ་ཡང་འདུན་པ་དེ་ཆེ་རུ་རང་བཞིན་གྱིས་ཕ་མས་ལབ་མ་དགོས་ཐོག་ནས་རང་བཞིན་གྱིས་གནས་ཐུབ་ཡག་འདུག་ང་རང་གི་ཆ་བཞག་སོང་ང་རང་གི་ཉམས་མྱོང་ཁ་ཡོད་ལག་ཡོད་ནང་ལ་ཡང་སྤུ་གུ་བོད་ལ་ཁྲིད་ནས་བོད་པའི་སྤྱི་ཚོགས་མཐོང་ཕ་མ་དེ་ཚོ་མཐོང་སོ་སོའི་སྤུན་ཀྱག་དེ་གྱད་དང་བོད་སྐད་བཤད་ཡག་དང་དེ་གྱད་མཐོང་དུས་སོ་སོ་ཡིན་གཅིག་བོད་སྐད་སྦྱངས་ལབ་དགོས་འདུག་བོད་སྐད་སྦྱང་དགོས་པ་དེ་དངོས་གནས་ཀྱི་གལ་ཆེན་པོ་ཡིན་པ་དེ་ཁོང་ཚོའི་བསམ་བློའི་ནང་ལ་སླེབས་ཐུབ་ཀྱི་རེད། ད་འདི་རེད་སོང་འགྲོ་ལ་ད་ཨོ་སི་ཁྲེ་ལི་ཡའི་ཁྱེད་རང་ཚོ་ཚོགས་ཆེན་ཐོག་གྲོས་ཆོད་གཅིག་དེ་ག་རེ་རེད་ཟེར་བ་ཡིན་ན་ཅིག་ས་གནས་སོ་སོ་གི་ཅིག་སྤུ་གུ་ཆུང་ཆུང་བུ་བཅོལ་ཁང་དེ་འདྲ་ཅིག་གཉེར་འཛིན་བྱེད་ཐུབ་པ་བོད་པ་རང་གི་གཉེར་འཛིན་བྱེད་ཐུབ་པ་ཡིན་ན་ཡང་དེ་དགེ་མཚན་ཞེ་པོ་ཅིག་འདུག་ཟེར་ཁྱེད་རང་ཚོ་གྲོས་ཆོད་ནང་འཁོད་འདུག་ད་ལྟ་བར་དུ་ཅིག་ཨོ་སི་ཁྲེ་ལི་ཡའི་ས་ཐོག་གི་ཅིག་བོད་ཡིག་སློབ་གྲྭ་ཡིན་ན་རེད། ཅིག་བོད་པའི་ཚོགས་པ་ཁག་གི་སོ་སོ་ས་གནས་སོ་སོ་བུ་བཅོལ་ཁང་དེ་འདྲ་གཉེར་འཛིན་ཐུབ་པ་ག་ཚོད་བྱུང་ཡོད་རེད། གལ་སྲིད་དེ་མ་བྱུང་བ་དེ་འདྲ་ཡིན་ན་ཡང་དེ་དཀའ་ངལ་དེ་ག་བ་ག་བ་ཐུག་གི་ཡོད་རེད། ད་སྤྱིར་བཏང་ད་ལྟ་ད་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་གཅིག་པ་གཅིག་རྐྱང་རེད། ཕ་མ་ཚང་མ་ལོ་བྲེལ་བ་ཚ་བོ་ཞིག་ཡོད་དུས་ཙམ་པ་ཡ། ཨ་ནི་ཕ་མས་དུས་ཚོད་བཏང་དགོས་རེད་བ་ལ་དེ་བཏང་ཡང་ཕ་སྐད་དང་། ཨ་ནི་ང་ཚོའི་ཚོགས་པ་ད་ལྟ་ཆ་བཞག་པ་ཡིན་པ་ཡིན་ན་ད་སྤུ་གུ་ཉུང་ཉུང་རེད་ལ། ཨ་ནི་ཕ་མ་མང་ཆེ་ད་བུ་བཅོལ་ཁང་དབྱིན་ཇི་གི་བུ་བཅོལ་ཁང་དེ་འདྲ་ལ་བཏང་གནང་བ་མ་ཤོར་ཅིག་གི་ད་གྲངས་ཚད་དང་མི་རིགས་ཀྱི་ང་ཚོ་གི་སྤུས་ཀ་ཡ་ཆ་རྐྱེན་ལབ་ན་ད་ད་ཚོགས་པ་ཆུང་ཆུང་ཡིན་ཙང་གལ་དེ་འདྲས་བྱུང་ཡོད་མ་རེད། ཨ་ནི་སྤུ་གུ་ཚང་མ་ད་བུ་བཅོལ་ཁང་བཏང་དགོས་རེད། བྱས་ཙང་གཅིག་དེ་ད་ཁོང་ཚོས་ཕར་བུ་བཅོལ་ཁང་ཕྱིན་ཚུར་ཡོང་དུས་ཨ་ནི་དབྱིན་ཇིའི་སྐད་ཅིག་སྦྱང་བྱེད་ཀྱི་འདུག་བྱས་ཙང་ད་ལྟའི་ཆ་ལ་ང་ཚོའི་དེ་ལ་འདྲའི་བུ་བཅོལ་ཁང་ཉར་ཡ་དེ་འདྲའི་གལ་བྱུང་ཡོད་མ་རེད། ཁྱེད་རང་དེ་འདྲ་དེ་ག་འདྲ་དེ་གནད་འགག་ཅིག་མི་འདུག་གང་ཡིན་ཟེར་ན་འདུག་བ། ཨ་རིའི་ནང་བ་ཡིན་ན་རྒྱ་ཡིན་ན་རྒྱ་གི་དེ་འདྲ་ཆུང་ཆུང་འདུག་དཔེ་དེ་སློབ་གྲྭ་ནང་འཛུལ་བ་དང་རྒྱ་ཡིག་རྒྱ་སྐད་མ་གཏོགས་བཤད་མི་ཆོག་པ་དེ་འདྲ་འདུག་ཀོ་རི་ཡ་ཡིན་ན་ཀོ་རི་ཡ་དེ་འདྲ་འདུག་ད་བོད་པ་དེ་འདྲ་མེད་ཙང་འདི་འདྲ་ཅིག་རིམ་པས་རིམ་པས་ཐུབ་པ་ཡིན་ན་འདི་དགེ་མཚན་ཆེན་པོ་ཅིག་མི་འདུག་གས། དེ་དགེ་མཚན་ཆེན་པོ་ཞུ་བ་རེད། ག་རེ་ཞུ་ཟེར་ན་ཁ་སང་ད་ལྟ་རྒན་བསྟན་འཛིན་འཆི་མེད་ལགས་ཀྱིས་གསུངས་སོང་ལ། དེ་ད་ལྟ་ཟབ་སྦྱོང་སྒང་ལ་ཡ། ད་ལྟ་སྤུ་གུ་ལོ་3་ནས་ལོ་5འི་བར་གྱི་ད་སྤུ་གུ་ཨ་བ་དེ་ཁ་བྱང་ནས་མི་ཚེའི་ནང་ལོགས་ལ་སྐད་ཡིག་གི་བག་ཆགས་འཇོག་ཡག་གི་བྱིས་པའི་སྐད་ཡིག་བག་ཆགས་འཇོག་ཡག་གི་གནད་འགག་ཆེ་ཤོས་ཀྱི་དུས་ཚོད་དུས་ཚོད་ནང་ལ་ཨ་ནི་ཅིག་ཕ་མ་དང་མཉམ་པོ་ལ་ཡ་ཕ་གི་ག་རེ་ཟེར་ཞུ་ན་བཞུགས་བྱས་ན་དགེ་རྒན་དང་མཉམ་པོ་བཞུགས་བྱས་དུས་ཚོད་ཨ་ནི་ཨིན་ཇི་སྐད་རེད་ན་quality time ཟེར་ད་སྤུས་ཚད་ལྡན་པའི་དུས་ཚོད་ཅིག་བཏང་བྱས་དེ་ གནང་དགོས་གལ་ཆེན་པོ་ཆགས་བསྡད་ཡོད་དུས། ང་ཚོའི་སྐད་ཡིག་ཚོགས་ཆེན་ནང་ལ་ཡ་ཨ་ནི་ང་ཚོའི་ཉམས་མྱོང་ནང་ནས་ནི་སྤུ་གུ་ལོ་3་ནས་5་འི་བར་དུ་འདི་བོད་སྐད་གཙང་མ་སྐྱོན་མཁན་མང་པོ་ཞེ་དྲག་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ། དེ་སོང་དུས་འདི་བདག་པོ་ཡག་པོ་རྒྱག་དགོས་ཡ་གལ་ཆེན་པོ་ཞིག་འདུག་བྱས་བྱས་ང་ཚོ་གྲོས་ཆོད་འདི་ནང་ལ་བླུགས་ཡོད་རེད། མ་འོངས་པ་ལ་ཡ་ཨ་ནི་བོད་པའི་བུ་བཅོལ་ཁང་ཅིག་བཙུགས་དགོས་ཀྱི་འདུག་སིད་ནི་རང་ལ་ཆ་བཞག་སོང་ན་ད་ལྟ་ཆུང་ལགས་ཀྱི་ལས་ཁུངས་འདི་ནས་ཕ་གིར་ག་རེ་ཟེར་ན་Ethnic Community Diversity ཟེར། ད་ཅིག་བྱིས་པའི་མི་རིགས་རིག་གཞུང་ལྟ་སྐྱོང་གི་འདི་ནས་ཕ་གིར་ག་རེ་ཟེར་ན་སྤུ་གུ་དྲུག་ཙམ་ལ་ཡ་ཨ་ནི་ཅིག་དྲུག་ལས་ཉུང་བ་ཅིག་ལ་ཡ་ཨ་ནི་ཁོང་ཚོའི་སྤྱིར་བཏང་གི་རོགས་དངུལ་ཐོག་ནས་ད་ཕ་གིར་ག་རེ་ཟེར་ན་བུ་གསོ་ཁང་ཅིག་བཙུགས་ཡག་གི་དེ་འདྲའི་གི་འཆར་གཞི་ཞིག་འདུག་སེ་འགྲོ་དང་འགྲོ་བཞིན་པ་རེད། སྐད་ཡིག་ཚོགས་ཆེན་གྱི་ལས་དོན་ནང་ལ་ད་ལྟ་རྒྱུན་ལས་སྐབས་15་པའི་སྤྱིར་བཏང་དེ་ལས་དོན་འདིའི་ཐོག་ལ་ཡ་ཅིག་ཕྱག་ལས་དུ་མ་སོང་ན་ཆགས། ཨ་ནི་རྒྱུན་ལས་སྐབས་16་པ་སླེབས་ཡོང་དུས་མར་རྒྱུན་མཐུད་ཡག་བྱས་བྱས་ཨ་ནི་སིད་ནི་བོད་རིགས་མཐུན་ཚོགས་ཀྱི་ཁྱབ་ཁོངས་ནང་ལ་ཡང་ཨ་ནི་སྤུ་གུ་ལོ་3་ནས་ལོ་5འི་བར་དུ་བདག་པོ་རྒྱག་ལོ་5་ནས་18་བར་དུ་ད་སློབ་གྲྭ་ཚོགས་བཞིན་པ་རེད་བ་ལ། ད་ལོ་18་ཀྱི་རྗེས་ལ་ཡ་ཨ་ནི་ཡང་ཅིག་གཞོན་ནུའི་ཟབ་སྦྱོང་ལ་སོགས་པ་འདི་འདྲའི་གོ་སྒྲིག་བྱེད་ཡག་སོང་དུས་ང་ཚོས་ཨ་བ་འདི་གས་དེ་ང་ཚོས་ད་མི་རབས་པའི་སོན་རྩ་སོང་ཡོང་དུས་བདག་པོ་རྒྱག་ཡག་དེ་གལ་ཆེན་པོ་ཞིག་ཆགས་རེད། ལགས་སོ། ད་དྲི་བ་མཐའ་མ་དེ་ཡིན་སོང་སྒྲོལ་མ་ལགས། ད་གལ་སྲིད་ཡིན་ནའི་ཁྱེད་རང་དེ་རིང་གི་གོ་སྐབས་འདི་བརྒྱུད་བྱས་ཅིག་ཨོ་སི་ཁྲེ་ལི་ཡ་ད་སྐུ་ཚབ་དོན་གཅོད་ཡིན་ན་རེད། ཅིག་ས་གནས་བོད་པ་ཚོགས་པ་ཁག་གིས་སྒྲུབ་མ་ཐུབ་པ་ཅིག་ཤེས་རིག་ལས་ཁུངས་ཡིན་ན་དེ་འདྲ་རྦད་དེ་ཅིག་ཁྱེད་རང་ཚོ་སྒྲུབ་མ་ཐུབ་པ་ཡིན་གཅིག་མིན་གཉིས་ཁོ་རང་ཚོ་ཅིག་རོགས་རམ་བྱེད་དགོས་ཡ་དེ་ཅིག་གལ་ཆེ་དེ་གལ་སྲིད་ཁྱེད་རང་འབོད་སྐུལ་ར་རེ་བ་ཅིག་ཞུ་ཡ་ཡོད་པ་ཡིན་ན་ག་རེ་ག་རེ་ཡིན། ད་ངའི་བསམ་ཚུལ་ལ་ཞུས་པ་ཡིན་པ་ཡིན་ན་ད་ང་ཚོ་བོད་ཡིག་འཛིན་གྲྭ་དེ་ནི་ས་གནས་མང་ཆེ་ལ་འགྲོ་གི་ཡོད་རེད། ད་ལྟ་འགྲོ་དང་འགྲོ་བཞིན་པ་རེད། དེ་ལས་འདིའི་འགན་འཁུར་གནང་མཁན་མང་ཆེ་ད་རྒྱུན་ལས་དང་ཚོགས་པས་ཆགས་བསྡད་ཡོད་རེད་བ་ལ། ཨ་ནི་རྒྱུན་ལས་དེ་ཚོ་ནི་ལོ་གཉིས་གཉིས་བར་དུ་འཁྱུར་འགྲོ་གི་ཡོད་དུས་ཙམ་པ་བོད་ཡིག་འཛིན་གྲྭ་དེ་གནས་དང་མ་གནས་ང་ཚོ་ཡིན་པ་ཡིན་ན་བར་སྐབས་ཅིག་ལ་ཆད་རེད། ཡང་མུ་མཐུད་ནས་འདུག་ད་ཚོགས་པས་འགན་ཐུགས་འགན་དང་གལ་ཆེ་ཆུང་བརྩི་མ་བརྩི་ལ་རག་ལས་བསྡད་ཡོད། ད་ང་ཚོའི་ཚོགས་པ་ཡིན་པ་ཡིན་ན་ད་ཨ་འདྲའི་འཛིན་གྲྭ་རག་ཡག་གི་ཐབས་ཤེས་དེ་འདྲ་བྱེད་དུས་ཉུང་མཐའ་ལ་སྤུ་གུ་20་མེད་ན་ཡོང་གི་མ་རེད། ཨ་འདྲ་གསུང་གི་འདུག་བྱས་ཙང་ཀ་ད་ང་ཚོའི་གི་ད་སྤྱི་ལ་ག་ལབ་རེད། ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་གཙོ་ཚང་མ་ཡི་སྒྲོམ་གཞི་གཅིག་འོག་ལ་ཡ་འགན་འཁྱེར་མཁན་འདྲ་བོ་ཅིག་ད་བོད་ཡིག་སྐད་ཡིག་སྟངས་འཛིན་གནང་མཁན་སུ་རེད་ཅིག་དེ་འདྲའི་འདྲ་བོ་ཅིག་འགན་འཁྱེར་མཁན་བྱུང་བ་ཡིན་ན་ནི་བོད་ཡིག་འཛིན་གྲྭ་འདི་མུ་མཐུད་ནས་ནི་ཡར་རྒྱས་གོང་འཕེལ་ཡོང་གི་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་ང་ཚོས་གོང་དུ་བཅར་འདྲི་བྱས་སིད་ནི་བོད་རིགས་སྤྱི་མཐུན་ཚོགས་པའི་རིག་གནས་སྐྱེད་ཚལ་ཁང་གི་སློབ་སྤྱི་ར་ལོ་དོན་ལྡན་ལགས་དང་། ཁུན་སི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ་བསོད་ནམས་སྒྲོལ་མ་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་བཀའ་མོལ་ལྷུག་པོར་གསུངས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ་གནང་། གོ་སྐབས་གནང་བར་ཐུགས་རྗེ་ཆེ།